ཐོག་མར་ཡིན་གྱི་ན་དུས་རབས་གསར་བའི་བོད་ཀྱི་མཛངས་མ་གི་གཏམ་བཤད་བྱ་འགུལ་འདི་གི་གཙོ་སྒྲུབ་པ་རྣམ་པ་ར་དེ་གི་དེ་རིང་འདིར་ཕེབས་ཡོད་ནོ་གི་སྐུ་མགྲོན་རྣམ་པ། དེ་མིན་དྲ་ལམ་ཁག་གི་ལྟད་མོ་བ་ཡོངས་ལ་འཚམས་འདྲི་ཟིག་ར་བཀྲ་ཤིས་བདེ་ལེགས་ཟིག་ཞུས་ནི་ཡིན། 本节目由达美拥红酒冠名播出。达美拥红酒，西藏盐井葡萄古法酿造，百年传承。 ང་ཡིན་གྱི་ན་ལས་རིགས་ག་གེ་མོ་ཟིག་གི་ཁྲོད་ཀྱི་ཕུལ་བྱུང་མི་སྣ་ཟིག་མིན། ལས་རིགས་ག་གེ་མོ་ཟིག་གསར་གཏོད་ལས་བཏང་ནོ་གི་མི་སྣ་རླབས་ཆེན་ཟིག་ར་མིན། ལྷག་པར་དུ་སྤྱི་ཚོགས་ཀྱི་ཐོག་ཞིག་ཤུགས་རྐྱེན་ཐེབས་སྡོད་ནོ་གི་མཛངས་མ་ཟིག་དེ་ལས་ཀྱང་མིན། ང་མཚོན་གྱི་ན་ད་དམིགས་བསལ་གྱི་སློབ་གྲྭ་ཟིག་ནས་སྤྱིར་བཏང་གི་དགེ་རྒན་ཟིག་བྱེད་མྱོང་ནོ་གི་བུད་མེད་དཀྱུས་མ་དེ་མོ་ཟིག་ཡིན། ངི་མྱིང་ང་རྡོ་རྗེ་སྒྲོལ་མ་ཟེར་ར་ཕ་ཡུལ་ཡིན་གྱི་ན་མཚོ་ལྷོ་འབའ་རྫོང་ཡིན། ད་སྔོན་ཆད་འུ་ཆོའི་མཚོ་སྔོན་གི་དགེ་ཐོན་སློབ་གྲྭ་འདིའི་ནང་ནས་དགེ་རྒན་ཁེ་ཝུན་སང་ང་བརྟེན་ནས་དབྱིན་ཡིག་སྦྱངས་མྱོང་བ། དེ་གི་ཞིབ་འཇུག་སློབ་མ་ཟིག་དོན་བཏང་ངས་དང་ཐོག་ཡིན་གྱི་ན་དར་ལག་རྫོང་ག་ན་རྒྱུགས་སྤྲད་ལས་སོང་བ། དེ་གི་རྫ་ནས་ད་མགོ་ལོག་ཁུལ་ཐོག་འདི་ཡོང་ད་ལས་མགོ་ལོག་གི་རྟ་བྲག་དྭ་ཕྲུག་སློབ་གྲྭ་ཟེར་གོ་ནོ་ག་ནང་ནས་ད་ལོ་9་དེ་མོ་ཟིག་གི་རིང་དབྱིན་ཡིག་གི་དགེ་རྒན་ཡིན། དེ་གི་འཛིན་བདག་གི་འགན་འདྲེ་བཟོ་ཁུར། རིམ་བཞིན་ཁྲིད་བྱེད་ཁང་གི་འགོ་བ་ར་སློབ་སྟོན་ཁང་གི་ཀྲུའུ་རིན། སློབ་གཙོ་གཞོན་པ་ལ་སོགས་པ་གི་འགན་ཁུར་མྱོང་ང་། དེ་གི་ན་ནིང་གི་ཟླ་10་པ་ཡིན་གྱི་ན་ད་རྨ་ཆེན་རྫོང་གི་མི་རིགས་སློབ་འབྲིང་དང་པོ་ཟེར་གོ་ནོ་ག་ནང་ང་ལས་གནས་སྤར་བཏང་ང་། ད་ང་དགེ་རྒན་ཟིག་ཡིན་ནོ་ཆ་ནས་ཡང་ཚང་མ་ཅིག་སློབ་ཁྲིད་བྱེད་སྟངས་ཡིན་ན་ཆོག་གི། ཟིན་བྲིས་འབྲི་སྟངས་ཡང་ན་སློབ་མ་སྐྱོང་ལུགས་སོགས་ཀྱི་སྐོར་ན་ཚང་མས་གོ་མ་མྱོང་ནོ་གི་ཁ་གསར་ནང་གི་ཚིག་གསར་ཟིག་ར་ནག་གསར་ནང་གི་སྤྲི་གསར་ཟིག་མེད་ཁི་ར། ད་ཨ་རི་གི་གཏམ་བཤད་གླེང་སྟེགས་ཊེཌ་ཟེར་གོ་ནོ་འདིའི་སྟེང་ནས་བུད་མེད་ཟིག་ག་ན་དི་ཡ་ལོ་ཕེ་ཟེར་གོ་འདི་གི་སྐད་ཆ་ཟིག་ག་འདི་མོ་ཟིག་བཤད་མྱོང་ཁ། Open a school to close a prison. སློབ་གྲྭ་ཟིག་གི་ཇེ་མང་སོང་ན་བཙོན་ཁང་ཟིག་གི་ཇེ་ཉུང་ང་འགྱོ་ཡ་ཟེར། དེ་ན་མགོ་ལོག་རྟ་བྲག་དྭ་ཕྲུག་སློབ་གྲྭ་འདི་མཚོན་གྱི་ན་2005་ནས་བཙུགས་གི་ད་བར་དུ་སློབ་མ་600་དེ་མོ་ལྷག་ཟིག་སྐྱེད་སྲིང་བྱས་ནས་བྱེད་བཞིན་ཡོད་གི། འདིའི་ནང་གི་སློབ་མ་ཚང་མ་ཉམ་ཐག་གཉོམ་ཆུང་ཏག་ཏག་རེད། མང་ཆེ་བ་ཕ་མ་མེད་ནོ་གི་དྭ་ཕྲུག། ལ་ལ་ཟིག་ཕ་མ་ཡ་གཅིག་ཡོད་རུང་ད་ཕ་མ་ནད་པ་ཡང་ན་དབང་པོ་སྐྱོན་ཅན་གི་ཁྱིམ་ཚང་གི་ཞ་ཡི་རེ་ཡང་ཡོད་གི། ད་ཕ་མ་བཟའ་འཐོར་བྱུང་བས་ད་ཞ་ཡི་ཤ་ར་བརྒྱབ་ཡི་བདག་མ་ཡེ་བཞག་བཏང་ནོ་ཞ་ཡི་སྐོར་ཟིག་ཡང་ཡོད་གི། ཡིན་ན་ཡང་རྟ་བྲག་སློབ་གྲྭ་འདི་ཞིག་ཁྱིམ་ཚང་ལྟ་བུ་ཟིག་ཡིན་ནོ་རྐྱེན་གི། སློབ་གྲྭ་འདིའི་ནང་ང་ཐོན་བཏང་རེས་སློབ་མ་གི་ཡོད་ཚད་དེ་དག་གོ་འགན་ཁུར་རེས་སློབ་ཆེན་མཐར་དེ་དག་གོ་སློབ་གྲྭ་གི་ཚང་མ་བདག་རྒྱག་ནོ་དེ་མོ་ཟིག་རེད། ད་སློབ་གྲྭ་འདིའི་ནང་གི་སློབ་མ་སྐབས་དང་པོ་རིགས་ཀ་མཚོན་གྱི་ན། ད་ལ་ལ་གི་དེང་སང་སྤྱི་ཚོགས་ལ་ཁ་ཐོན་ནས་བྱ་ལས་བོ་ནང་སྐོར་ཟིག་ཡོད་གི། དེའི་མི་ཚད་གི་ད་སློབ་ཆེན་འདོན་དགོས་ནོ་དེ་གི་ད་མཐོ་འབྲིང་ར་ད་དམའ་འབྲིང་སློབ་ཆུང་ལ་སོགས་པ་འདོན་དགོས་སློབ་མ་མང་ང་ཟིག་ཡོད་གི། གལ་ཏེ་རྟ་བྲག་སློབ་གྲྭ་འདི་མེད་བཏང་ན། ད་ངས་གོང་ན་བཤད་གོ་ནོ་གི་དྭ་ཕྲུག་སློབ་མ་600་བོ་འདི་ར་བོ། ད་བར་ས་ཆ་གང་ཟིག་ན་ཡོད་ཀྱི་རེད། ཡང་ཆ་བོ་ལས་དབང་དེ་ཆི་མོ་ཟིག་ཡིན་གྱི་རེད། གཞུག་ནས་ངས་རྟ་བྲག་སློབ་གྲྭ་ནང་གི་སློབ་མ་ཟིག་གི་གཏམ་རྒྱུད་དེ་ཚང་མ་མ་ར་བཤད་རྒྱུ་ཟིག་ཡིན། སློབ་མ་འདི་མཚོན་གྱི་ན། འདི་གི་ཨ་ཕ་ཨ་མ་གཉིས་ཀ་ཡིན་གྱི་ན། ད་དང་མ་རང་ས་ནས་འཁྱམས་མི་སྡོད་མི་ཡོང་ངས། དེ་གི་མགོ་ལོག་ས་ཆ་འདི་ནས་ཁ་ཐུག་གིས། ཁྱིམ་ཚང་ཟིག་ག་སོང་ངས་ད་དེ་སང་གི་སོག་རྫི་ཡེ་ད་ལས་དེ་སང་གི་ལྷས་འདུམ་ནས་ཁྱིམ་ཚང་ཆགས་གིས། དེ་གི་ད་རིམ་བཞིན་བཟའ་གཉིས་ཀ་ཞ་ཡི་ཟིག་སྐྱེས་ཟིག། ད་ཞ་ཡི་ཞི་མོ་ཟིག་ཡིན་ཟིག། ད་ཞི་མོ་འདི་གི་ཨ་ཕ་ཡིན་གྱི་ན་ཡིན་རྒྱུ་རྒྱ་ཟིག་ཡིན་གོ་གི། ད་རྒྱ་འདི་གི་ད་ཁོ་ཞ་ཡི་ཞི་ལུ་ཟིག་མ་སྐྱེས་ཐ་ཤུ་མ་ཐོག་ཐ་ཅན་པོ་ཡི་ད་ཞ་ཡི་ཞི་མོ་ཟིག་སྐྱེས་ནོ་དེ་ཁིར་གི་ཞིག་སེམས་མ་མ་སོང་བ་མ་དགའ། དེ་གི་དུས་རྒྱུན་དུ་ད་ཆང་འཐུང་བའི་ཨ་མ་གཅར་རྡུང་ར་དེ་ཡེ་ཟིག། ད་དེ་གི་རིམ་བཞིན་རྫ་ནས་ཞ་ཡི་ཙེ་ཟིག་ལག་ཆགས་གི་ད་ལྐོག་འཇོ་བཟོ་ཡེ་ཐུབ་ཡི་ད་ཟླ་བ་9་ཡར་མར་ཐོན་དོན་སྐབས་དེ་ལ། ད་ཨ་ཕ་རྒྱ་འདི་གི་ད་བཟའ་གཉིས་ཀྱི་ཞོར་ལས་སྒོར་མོ་ཟིག་བཙལ་ནོ་ཚང་མ་ཁྱེར་རེ། དེ་གི་མ་གཉིས་བསྐྱུར་བཏང་ད་ཅིག་ཟིག་བུད་སོང་ཟིག། ད་ཨ་མ་འདི་གི་ཞིག་སེམས་སྡུག་ཡེ་ཟིག། ད་ཡིན་ན་ཡང་མ་བུ་གཉིས་ཁ་རྒྱབ་གི་དོན་ན་ད་མུ་མཐུད་དུ་ཁྱིམ་ཚང་འདི་ཡ་སང་ནས་སོག་རྫི་ཡེ་དེ་ཡེ་བསྡད་ཟིག། ད་ཨ་མ་འདི་ཡིན་གྱི་ན་དུས་རྒྱུན་དུ་མི་དགེ་ཙེ་ཟིག་ཁུ་རྒྱུ་ན་རྒྱུ་མང་ང་ཟིག་ཡོད་གོ་གི། ཡིན་ན་ཡང་མི་དགེ་ཅིག་སྨན་འདྲེ་འཐུང་ངེ་དེ་ཅུ་ཟིན་ན་མིན་ནི་ད་སྨན་ཁང་ཆེ་གི་ནང་སོང་ངེ་བརྟག་དཔྱད་ཡེ་དེ་ཅུ་མི་དགེ་སྒོར་མོ་ཙེ་ཟིག་བསགས་ནས་ཡེ་ཟིག། ད་མི་དགེ་གཞན་ལ་དུས་རྒྱུན་དུ་བཤད་རྒྱུ་ར། ཨོ་ད་ངས་སྒོར་མོ་ཙེ་ཟིག་གསོག་འཇོག་ཡིན་ན། རྫ་ནས་ངི་ཞི་མོ་འདི་སློབ་གྲྭ་དགའ་ཟིག་ག་སོང་ངེ་ད་ལས་དབང་དགའ་ཟིག་ཨེ་ཡོད་ལ་ཟེར་རྒྱུ་དེ་རེད། ད་ཉིན་ཚིག་ཟིག་ག་ད་སོག་རྫི་ཡེ་སོ་གི་ཁྱིམ་ཚང་འདི་ཡ་སང་གི། དེ་རིང་འདི་མ་གཉིས་ཀ་བྱུང་སྒོ་འབུད་ཀྱི་མེད་ནོ་ཆི་ཟིག་ཡིན་ན་འདོད་ལི་དེ་ཡ་སང་གི་ཁྱིམ་མ་འཛུལ་ཅིག་བལྟས་ས་བོ་ནི། ཨ་མ་བོ་ཤི་ཡི་སྡོད་ཟིག། ད་ཞ་ཡི་ཆུང་ཆུང་གོ་གི་ཨ་མ་གི་བྲང་ང་སྦྱར་རེ་ད་ནུ་ལྕེ་འདྲ་ལས་ད་དེ་ངུས་འདུག་དེ་གི་ད་ཁྱིམ་ཚང་འདི་ཡ་སང་གི་སྡེ་བ་ནང་གི་ཡར་མི་ར་དྲིས། ད་ཞ་ཡི་དགོ་ནི་ཨེ་ཡོད་ཟེར་དྲིས་ས་འོ་ནི། རྫ་ནི་ད་ལྔ་སྐྱོང་གི་ཁྱིམ་ཚང་རྒན་རྒོན། ད་བུ་རྒྱུད་མེད་ས་འདི་མོ་ལོ་ལོན་གཉིས་གི་ད་ཞ་ཡི་ཁོང་གཉིས་གི་བདག་ཡིན་ཟེར་འདི་གཉིས་གི་ཁྱེར་སོང་ཟིག་ད་མ་གཞི་རྒན་རྒོན་འདི་གཉིས་ཀ་མཚོན་རྒྱུ་ན་གཉིས་ཀའི་འཚོ་བ་རག་ཞིག་དཀའ་ཁག་ཡོད་གོ་གི། ད་གཙོ་བོ་རྒྱལ་ཁབ་ཀྱི་ད་དབུལ་སྐྱོར་གྱི་སྒོར་མོ་བརྟེན་དོན་དེ་མོ་ཟིག་ཡིན་གོ་གི། ད་ཡིན་ན་ཡང་སྡེ་བ་ནང་གི་ཚང་མས་བཤད་ན། ད་ལོ་ལོན་རྒན་རྒོན་འདི་གཉིས་ཀྱིས་གཉིས་ཀ་བུ་རྒྱུད་མེད་ནི་ཁོ་གི་ད་ཞི་མོ་འདི་ཧ་ཅང་ཟིག་གཅེས་ཟིག་ད་དེ་ཡི་རྫ་ནས་ཞི་མོ་ཡིན་གི་ལག་ཆགས་གི་ད་ཞི་མོ་ལོ་རིམ་དང་པོ་བཟོ་དོན་ནས་དེ་གི་གཉིས་པ་འཕར་གོ་ནས་སྐབས་འདི་ལ། ཨ་ཡེ་ཡང་ཅིག་ན་ཡེ་ཡང་མེད་སོང་ཟིག་ད་དེའི་སྐབས་སུ་ཨ་མྱེས་ར་ཞི་མོ་འདི་གཉིས་ཞེ་གི་སྡུག་མང་ང་རིག་ཟིག་ད་ཨ་མྱེས་འདི་མཚོན་རྒྱུ་ན་ཞི་མོ་ཧ་ར་སློབ་གྲྭ་སྐྱེལ་རྒྱུ། སུ་ར་ལེན་རྒྱུ། ད་ཁ་སྐོང་ཡེད་རྒྱུ། ཁྱིམ་ཚང་གི་འགན་ཁུར་ཚང་མ་ཨ་མྱེས་ཁུ་རུ་གི་ཕྲག་བ་བཏང་ངས་ད་ཨ་མྱེས་གི་སྡུག་ཙེ་ཟིག་རིག་ཡོད་གི། ད་དེ་གི་རྫ་ནས་ཨ་མྱེས་གི་ད་ལྟ་བྲག་སློབ་གྲྭ་ཟེར་གོ་ནོ་སློབ་གྲྭ་འདི་མོ་ཟིག་ཡོད་ནོ་གོ་ཡི། ཉིན་ཅིག་ད་ཞི་མོ་ཁྲིད་ལས་ཡོང་ད་སློབ་གྲྭའི་ནང་ཡོང་ངས་སློབ་གཙོ་གནས་ཚུལ་དྲི་ག་ཚང་མ་བཤད་ལས། ད་ལྟ་བྲག་སློབ་གྲྭ་ནང་ཕྱོགས་སོང་ཟིག་དེ་གི་ཉིན་ཅིག་ཟིག་ག་ཕྱི་དྲོ་ཆར་བ་བཟོ་སམ་སམ་ཟིག་འབབ་གོ་གི། དེའི་ཉི་མ་ང་སློབ་གྲྭ་གི་ལས་རེས་པ་ཡིན། དེ་གི་སློབ་གྲྭ་གི་སྒོ་ཆེན་ན་སྲུང་གི་སྡོད་དྲ། རྒད་པོ་ཟིག་ག་ཆ་མི་ཙིག་རྒྱུག་ཡོང་ངས། ཁོ་ད་ཁྱེད་ཀྱི་སློབ་གཙོ་ཅིག་ཐུག་དགོ་གི་ཟེར་གི། དེ་གི་ངས་བཟས་ཨ་ཁུ་ཁྱོད་དོན་དག་ཆི་ཟིག་ཡིན་ཁྱེད་འདི་ནས་མིང་ཐོ་ཟིག་བཀོད་དགོ་གི་དེ་བཟས་ར། ཨ་ཁུ་དེ་གི་ད་ཡིན་ཅོ་ཁིར་གི་གཏམ་ངན་ཟིག་ཁྱེར་ཡོང་ཟིག་ད་ཞི་མོ་དེ་གི་ཨ་མྱེས་ཡིན་རྒྱུ་ན་དེ་རིང་ལམ་སྐབས་ནས་ད་ཞི་མོ་སྐོར་རྒྱག་གི་ཡོང་གོ་རིས་ལམ་བར་དུ་ད་རླངས་འཁོར་ཐུག་ཟིག་བརྒྱབ་ཡི་ཨ་མྱེས་ཡང་ལམ་བར་ནས་བསད་བཏང་ཟིག་ད་ཞི་མོ་འདི་མཚོན་རྒྱུ་ན་མི་རྒན་འཇིག་རྟེན་འདི་གི་ཐོག་ནས་ཐེངས་གཉིས་པ་དེ་ལ་ཡང་དྭ་ཕྲུག་གི་ལོག་སོང་ཟིག་ད་མི་རྒན་མཚོན་རྒྱུ་ན་ཁྱིམ་ཟིག་ཡུལ་ཟིག་འགྱོ་ས་ཟིག་ར་མེད་ཁི་ར་ཤ་ཉེ་རིང་ཟིག་རེ་ས་ཟིག་ར་མེད་ཁི། ད་མི་རྒན་མཚོན་རྒྱུ་ན་ལྟ་བྲག་སློབ་གྲྭ་ར་འདིའི་ནང་གི་དགེ་རྒན་དང་སློབ་གྲོགས་རྣམ་པ་ད་མི་རྒན་འཇིག་རྟེན་འདི་གི་ལ་ཁ་ནས་བརྟེན་ས་ཁོ་ན་རེད། ད་ཞི་མོ་འདི་གི་གཏམ་རྒྱུད་འདི་ཚང་མ་ཅིག་ཤེས་ངས་དུས་རྒྱུན་དུ་མི་རྒན་མཉམ་པོ་དྲན་འཇོག་གི་བསྡད་ནི་ཡིན། དེ་གི་ཉིན་ཅིག་ཟིག་ག་སློབ་གྲོགས་རིགས་ཀ་ཚང་མ་ལུས་རྩལ་ཐང་ན། རྒང་ལུ་རྩེ་ནོ་རྒང་ལུ་རྩེ། དེ་གི་ཐག་གདང་རྩེ་ནོ་ཐག་གདང་རྩེ་དེ་དེ་རྩེ་སྡོད་ཁི་ར། གློ་བུར་ར། ཆར་ཤ་ཟིག་ཐོན་ནས་ཁྱེར་སོང་ཞ་ཡི་གཞན་པ་ཚང་མ་ཡར་མར་ར་བྲོས་ཐལ། ཡིན་ན་ཡང་ད་སྨ་གི་ཞི་མོ་འདི་མཚོན་རྒྱུ་ན། ད་མི་རྒན་ཁེར་རུ་ཆར་བ་ནང་གི་གྲང་སེ་ལངས་ཡིན་འདུག་དེ་གི་ངས་ཉིས་ཐོག་ནས་མི་རྒན་ཅིག་བུད་ཡ་ར་མ་གོ་ཐལ། དེ་གི་ང་གཞུང་ལས་ཁང་སོང་ང་ཆར་གདུགས་ཟིག་དེ་ཁྱེར་རེ་སོང་མི་རྒན་མགོ་བཀའ་རེ། དེ་གི་ཁྲིད་ལས་གཞུང་ལས་ཁང་ཡོང་བཏང་ངས། ཁྱོད་ཆར་བ་ནང་གི་ལངས་ད་ལས་ཆི་དགོ་ནི་རེད་ཁྱོད་མི་ཆག་གི་ནི་ཟེར་ར། མི་རྒན་ཅང་ངས་ཁ་ཤ་བཟོ་འདར་གོ་ཁི་ར་དང་མོ་མི་ཅང་གི་ཅང་པོའི་མགོ་ཧ་ར་སར་གཡུག་གི། དེ་གི་ངས་མི་རྒན་དེ་ནས་ཅིག་ཙོག་གི་བཞུགས་གི་ཆུ་སྒོ་ཙིག་ལུག་ཅིག་ཆུ་འདི་ཅིག་འཐུང་གོ་ཟེར། དེ་གི་ང་ལུས་བྱ་ཟིག་གཏམ་འཕྲོ་ཆ་ཙིག་ཡོད། དེར་ཀ་ཅིག་བལྟས་བལྟས་བཏང་། དེ་གི་ངས་ཟེར་ད་ཁི་ཁྱོད་དགེ་རྒན་གི་ཁྱོད་ཉལ་ཁང་ནང་བཅའ་འགྱོ་ཟེར། ཉལ་ཁང་ནང་བཅའ་ཡི་སོང་བཏང་། ད་ཅིག་གོན་རྒྱུ་རེ་རྗེས་དུ་ཤི་གཏོང་ད་ཁྱོད་ཉོ་གཏོང་ར་མིན་ཁྱོད་འཆམ་པ་ཤོ་ན་ཐང་དུ་ཟེར་ར། སློབ་མ་འདི་གི་ཞེ་གི་སྐད་མགོ་དམའ་མོ་གི་ངང་ནས་ང་ལ། དགེ་རྒན། ངའི་ཨ་མ་དྲན་གི། ངོ་མས་འུ་ཆོ་མྱི་སུ་དང་སུ་མཚོན་ན་ར་ཨ་མ་འདི་དག་པོ་རང་གི་སེམས་གི་སྐྱབས་གནས་ལྟ་བུ་ཟིག་རེད་ལ། ཞ་ཡི་ལོ་ན་ཆུང་ནས་མགོ་སྙིང་ལོག་ཆི་ཟིག་བཏང་ན་ར་ཨ་མ་ཟིག་ཁ་ནང་གི་ཤོར་རྒྱུ་དེ་རེད་ལ། ཐ་ན་འུ་ཆོའི་ལོ་ལོན་མི་ལོ་80་90་ཐོན་དུས་ནི་འཆི་ཁ་ར་ད་མགོ་ལྕགས་ནང་གང་དང་གང་ཤར་ན་ར་ཁ་ནང་གི་ཤར་སེ་ཤོར་རྒྱུ་ཨ་མ་རེད་ལ། ཞི་མོ་འདི་མོ་ཆུང་ཆུང་ཟིག་མཚོན་ན། འདིའི་མགོ་སྡུག་འདི་མོ་མང་ཟིག་ཡོང་ན། དེ་ངོ་མའི་བྱིས་པ་ཟིག་གི་དེ་ཆགས་རྒྱུ་རེད། དེ་ཐ་ན་འུ་ཆོ་མྱི་དར་མ་ཟིག་གི་མགོ་ར་ཡང་རང་གི་འདི་མོ་སྡུག་མང་ཡོང་ན་ངོ་མའི་དེ་ཆགས་ཁ་དཀའ་རྒྱུ་རེད་བསམ་གི། དེ་གི་རིམ་བཞིན་སློབ་གྲོགས་འདི་མ་འབྲིང་ཐོན་དུས་ད་ངི་སློབ་མ་རེད། དེ་གི་ངས་ཉིན་ཅིག་ཟིག་ག་ལུས་བྱ་ཟིག་ག་ཅི་ཞིག་ལ་བདེ་སྐྱིད་ཟེར་ཟེར་རྒྱུ་ཟིག་གོ་སྒྲིག་ཡ་ར། ཞི་མོ་འདི་གི་རྩོམ་ནང་ང་འདི་ཡི་བྲིས་ཡོད་གི། ཕ་མ་ཟིག་འབོད་ས་ཟིག་ཡོད་ན་བདེ་སྐྱིད་ཡིན་འདྲ། ཁྱིམ་ཟིག་འགྱོ་ས་ཟིག་ཡོད་ན་བདེ་སྐྱིད་ཡིན། ངོ་མ་རེད་ཡ། ད་ལྟ་བྲག་སློབ་གྲྭ་ནང་གི་སློབ་གྲོགས་སོ་སོ་གི་རྒྱབ་ལྗོངས་དེ་ཧ་ཅང་ཡིད་སྐྱོ་ཞིང་སེམས་སྡུག་སྐྱེ་ཏག་ཏག་རེད། ད་འདི་མོའི་དྭ་ཕྲུག་མང་ཟིག་གང་ཟིག་གི་ཐོན་བཏང་ནི་ན་ཟིག་སོ་སོ་རྒྱུས་ལོན་ཡོང་ན། ད་གཙོ་བོ་གནད་དོན་གསུམ་མ་ཐུག་གི། དང་པོ་ཡིན་གྱི་ན། ད་བདེ་ཐང་གི་གནད་དོན་དེ་རེད། གཉིས་པ་ཡིན་གྱི་ན་བཟའ་འཐོར་རེད། གསུམ་པ་ཡིན་གྱི་ན་སྦྲུམ་འགོག་གི་འདུ་ཤེས་ཞན་ནོ་དེ་རེད། ད་བདེ་ཐང་གི་གནད་དོན་ཡིན་གྱི་ན། ད་ས་གནས་ཀྱི་མང་ཚོགས་རིགས་ཀྱིས་འཚོ་བའི་གོམས་གཤིས་ཡིན་ན་ཆོག་གི། ཡང་ན་གཙང་སྦྲ། ཡང་ན་ཟ་མ་གི་འཕྲོད་བསྟེན་ལ་སོགས་པ་དེ་ར་མ་ལེགས་ནོ་གི་རྐྱེན་གྱིས། ད་ནད་སྣ་ཚོགས་བྱུང་གོ་ནི། ད་མཆིན་ནད་ཟེར་རྒྱུ། གློ་གཅོང་གི་ནད། ད་མགོ་ལོག་ས་ཆ་མཚོན་ན་ནང་སྒོས་སུ་ཐུམ་འབུའི་ནད་འདི་བྱུང་གོ་ནོ་གི་དོན་དག་མང་ག། ད་ཕ་མ་ནད་བྱུང་ངས་ཤི་སོང་ངས་ཞ་ཡི་ཤུལ་ནས་དྭ་ཕྲུག་གི་ལོག་གོ་ནི། ད་གཉིས་པ་ཡིན་གྱི་ན་བཟའ་འཐོར་རེད། ད་དེང་སང་མྱི་སུ་དང་སུ་ཡིན་ན་ར་ཁ་པར་ཡོད་ཁ། ཧ་ཅང་སྟབས་བདེ་གི་མོ། ད་མགོ་ལོག་ས་ཆ་འདྲ་མཚོན་གྱི་ན་ད་དབྱར་རྩྭ་གི་ཐོན་ཁུངས་ཧ་ཅང་ཡག་ག། ད་དེའི་སྐབས་སུ་ཡར་མར་གི་མྱི་མང་ང་ཟིག་མགོ་ལོག་ག་ཐོན་ནས། ད་ཚང་མས་ཕན་ཚུན་ན་འབྲེལ་གཏུག་ཡས། ཡིན་གི་མཛའ་གྲོགས་བསྒྲིགས། ད་ཡིན་གི་ཡིན་གི་བ་གི་ད་ཁྱིམ་ཚང་ང་གནོད་པ་ཡས། ད་ཁྱིམ་ཚང་ཁ་ཁ་སོང་ཞ་ཡི་དྭ་ཕྲུག་གི་འགྱོ་གི་ནང་སྐོར་ཟིག་ཡོད་གི། ད་གསུམ་པ་ཡིན་གྱི་ན། ད་མང་ཚོགས་རིགས་ཀྱི་ཅིག་སྦྲུམ་འགོག་གི་འདུ་ཤེས་དེ་དག་གོ་ཞན་ནོ། ད་ནང་སྒོས་སུ་བུད་མེད་རིགས་ཀྱིས་རང་ཉིད་ཀྱི་སྲུང་སྐྱོབ་ཡེད་རྒྱུ་ར་དེ་མ་ཤེས། ད་གཉེན་སྟོན་མ་ཡས་གོང་གི་སྔོན་ན་ད་ཞ་ཡི་ཡོད་ལི། ད་དོན་དག་གཙོ་བོ་འདི་མོ་གསུམ་གི་ད་དྭ་ཕྲུག་འདི་མོ་མང་ཟིག་ཐོན་གོ་ཟིག། དེ་ན། གལ་ཏེ་ཁྱོད་དགེ་རྒན་ཟིག་ཡིན་བཏང་ན། ད་རང་གི་འཛིན་གྲྭ་གི་ནང་ན་སློབ་མ་ཉུང་ན་30་ར་མང་ན་60་གི་བར་དུ་ཡོད་ཀྱི་རེད་མོ། ད་དེ་དང་རེ་འཛིན་གྲྭ་སོ་སོ་གི་ནང་ན་ད་གོང་ན་ངས་བཤད་གོ་ནོ་གི་ཞ་ཡི་གནས་ཚུལ་འདི་མོ་ཅན་ཁ་ར་ཁེ་རེ་ཡོད་ན་ཐང་། དེ་ན་ཁྱོད་སློབ་མ་འདི་མོ་ཟིག་ག་ཐུག་བཏང་ན། འུ་ཆོ་དགེ་རྒན་ཟིག་ཡིན་པའི་ཆ་ནས་འུ་ཆོས་ཆི་ཟིག་སྒྲུབ་ན་འགྲིག་གི། ད་ངས་ལྟ་རྒྱུ་ན། ད་བྱིས་པ་འདི་ཚོ་ཆེས་མཁོ་ནོ་ཕ་མ་གི་བྱམས་བརྩེ་ར་གཅེས་སྐྱོང་རེད་ལ། ད་དེ་ཡིན་བཏང་ན་འུ་ཆོ་དགེ་རྒན་ཟིག་ཡིན་པའི་ཆ་ནས། ད་སློབ་ཁྲིད་རྐྱང་རྐྱང་མ་ཡིན་པར། ད་སློབ་མ་གི་སྐར་མ་ཁེ་རུ་མ་བལྟས། ད་ཕྱིའི་བསམ་པའི་སྟེང་ནས་ཞ་ཡི་འདིར་ཀ་ཤ་ཟིག་ཚ་ཡས། ད་འདི་ཆོ་འཚོ་བ་ལ་ཁ་དཀའ་ཁག་ཆི་ཟིག་ཡོད་ན་དེ་སེལ་ཟིག་ཨེ་ཐུབ་གི་བལྟས། དེ་གི་འདི་ཆོ་སེམས་ཁམས་མ་དཀའ་ཁག་ཆི་ཟིག་ཡོད་ན་དེའི་ཕྱོགས་ནས་ཁ་བརྡ་རེ་ཡས། ད་ཞ་ཡི་འདིར་ཀ་གང་ལྟར་ཀྱང་ཕྱོགས་གང་ཐད་ནས་རོགས་རམ་ཡས། ད་འདི་ཆོ་ལམ་སྟོན་ཡག་པ་ཟིག་ཡས། རེ་བ་ཡག་པ་ཟིག་བསྟན་ནས། ད་མ་འོངས་པ་རང་གི་སློབ་སྦྱོང་ང་ཤི་རེ་ན། རང་གི་མདུན་ལམ་ཡག་པ་ཟིག་ཡོད་རྒྱུ་དེའི་ཕྱོགས་ནས་ཞིག་ཁ་བརྡ་མང་ང་ཡེད་རྒྱུ་དེ་ཧ་ཅང་གཙོ་གི་བསམ་གི། དེ་ན་ཚང་མས་འདང་ཟིག་རྒྱོབ་ར། མགོ་ལོག་ས་ཆ་འདི་མོ་ཆུང་ཆུང་ཟིག་ན། དྭ་ཕྲུག་སློབ་མ་འདི་མོ་མང་ཟིག་ཡོད་བཏང་ན། དེ་ན་མཚོ་སྔོན་ཞིང་ཆེན་ན་ཆི་མོ་ཟིག་ཡོད་ཀྱི་རེད། ཀྲུང་གོ་རྒྱལ་ཁབ་ན་ཡང་ཆི་མོ་ཟིག་ཡོད་ཀྱི་རེད། དེ་ན་དྭ་ཕྲུག་སློབ་མ་གི་ཁ་བྱང་འདི་དག་གོ་མི་རབས་ནས་མི་རབས་བ་དང་ཚོད་འཛིན་མ་ཡས་འདི་ཇེ་མང་ར་ཇེ་མང་ང་སོང་ན། ད་ས་གནས་དེ་ལ་གནོད་པ་ཆི་ཟིག་ཡོད་ཀྱི་རེད། ད་རྟ་བྲག་སློབ་གྲྭ་མཚོན་ན་ར་འདིའི་ནང་གི་90%་ཐམ་པ་མང་ཆེ་ཤོས་དེ་དག་གོ་འབྲོག་པ་གི་ཞ་ཡི་ཏག་ཏག་རེད་མོ། དེ་ན་གནས་ཚུལ་འདི་འདི་ཡས་སོང་ན། འབྲོག་ཁུལ་གི་གནས་ཚུལ་དེ་ཆི་མོ་ཟིག་གི་འགྱོ་རྒྱུ་རེད། འབྲོག་ཁུལ་གི་གནས་ཚུལ་འདི་གི་ཡང་སྤྱི་ཚོགས་ཡོངས་དེ་ལ་ཡང་ཤན་ཤུགས་ཆི་མོ་ཟིག་ཐེབས་རྒྱུ་རེད། ཚང་མས་དེའི་ཕྱོགས་ལ་བསམ་བློ་ཟིག་གཏོང་རོགས། ད་དེ་རིང་གི་ངའི་གླེང་གཞི་མཚམས་འདི་ནས་འཇོག་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།